ཨུ་རུ་སུས་ཡུ་ཀེ་རེན་ལ་དམག་བརྒྱབ་ནས་ལོ་ངོ་གཅིག་ལྷག་སོང་བའི་སྐབས་སུ། ཨུ་རུ་སུའི་ཁྱིམ་མཚེས་རྒྱལ་ཁབ་ལ་ཐི་ཝི་ཡ་ནང་ཨུ་རུ་སུའི་གནད་དོན་སྐོར་སྤྱི་ཚོགས་ནང་འགལ་བ་སླེབས་པ་རེད་འདུག་ཨུ་རུ་སུའི་སྐད་ཡིག་བེད་སྤྱོད་གཏོང་རྒྱུ་དང་སྤྱི་ཡོངས་ཆ་ནས་ལ་ཐི་ཝི་ཡའི་སྤྱི་ཚོགས་ནང་ཨུ་རུ་སུའི་གཅེས་ནོར་རིག་གཞུང་ལ་ཡང་དམག་ལངས་པ་དང་མཉམ་དུ་ལྟ་སྟངས་སྡུག་ཏུ་ཕྱིན་པ་དེ་ནི་སྤྱི་ཚོགས་ནང་ཆབ་སྲིད་ལ་བསམ་བློ་གཏོང་ཕྱོགས་ལ་འགྱུར་བ་ཕྱིན་པ་དང་འབྲེལ་བ་ཡོད་འདུག་དམག་འཁྲུག་འགོ་མ་ཚུགས་པའི་སྔོན་ལ་ལ་ཐི་ཝི་ཡ་ནང་ཨུ་རུ་སུའི་སྐད་རྒྱབ་མཁན་ལ་གྲུབ་པའི་སྤྱི་ཚོགས་ནི་ཕན་ཚུན་འཆམ་པོ་ཡོད་པ་དང་ཨུ་རུ་སུར་མཐུན་ལམ་ཆེ་བ་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། Absolute majority of them actually. ཁོང་ཚོ་མང་ཆེ་བས་དངོས་གནས་ཨུ་རུ་སུར་དགའ་པོ་ཡོད་རེད། ཁོང་ཚོས་པུ་ཏིན་ནི་འགོ་ཁྲིད་གང་འཚམ་ཡག་པོར་བརྩི་གི་རེད། Leader. འོན་ཀྱང་ལོ་གཅིག་ལྷག་ཕྱིན་པའི་རྗེས་སུ་ཡུ་ཀེ་རེན་གྱི་ས་མཚམས་ལ་ཨུ་རུ་སུའི་ལྕགས་ཁྲབ་འཁོར་ལོ་འབྱོར་བ་ནས་བཟུང་ལ་ཐི་ཝི་ཡའི་མི་མང་པོའི་སེམས་ཁམས་ནང་དེ་སྔོན་བཙན་འཛུལ་བྱེད་མྱོང་ཡོད་པར་བརྟེན། ཨུ་རུ་སུའི་དམར་ཤོག་གི་གདོན་འདྲེ་དེ་གསོན་པོ་ཆགས་ནས་ཨུ་རུ་སུའི་བཙན་རྒྱལ་རིང་ལུགས་ཀྱི་འཆར་གཞི་གཉིས་པ་ནི་ལ་ཐི་ཝི་ཡ་བཙན་འཛུལ་བྱེད་རྒྱུ་ཡིན་པ་མི་མང་པོས་ཡིད་ཆེས་བྱས་ཡོད་པ་རེད། This is not only about small. འདི་ནི་ད་ལྟའི་ས་མཚམས་སུ་འགྱུར་བ་ཆུང་ཁག་འགྲོ་རྒྱུའི་སྐད་ཆ་ཙམ་མ་རེད། འདི་ནི་དེ་ལས་ལྷག་པ་རེད། འཛམ་གླིང་གི་ས་ཆ་མང་པོར་དབང་སྒྱུར་བྱེད་རྒྱུའི་འཆར་གཞི་ཡོད་རེད། ཨུ་རུ་སུའི་མི་རིགས་ཀྱིས་ལ་ཐི་ཝི་ཡའི་སྤྱི་ཚོགས་ནང་ཁུལ་ལ་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་ཕྱོགས་གཅིག་གིས་ཨུ་རུ་སུར་མུ་མཐུད་དུ་རྒྱབ་སྐྱོར་བྱེད་པ་དང་ཕྱོགས་གཅིག་གིས་བཙན་ཤེད་ལ་ངོ་རྒོལ་བྱེད་ཀྱི་ཡོད་པར་བརྟེན་ནང་ཁུལ་ལ་དུམ་བུ་ཆགས་ཡོད་འདུག། འོན་ཀྱང་རྒྱལ་ཁབ་ནང་གནད་དོན་རྙོག་འཛིང་ཆེ་ཤོས་གཅིག་ནི་ཨུ་རུ་སུའི་སྐད་ཡིག་སྐོར་བགྲོ་གླེང་ཡུན་རིང་ནས་ཡོད་པ་དེ་ཡིན་འདུག་པས། སང་ལོ་2024་ལོ་ནས་བཟུང་ལ་ཐི་ཝི་ཡའི་གཞུང་གི་སློབ་གྲྭ་ཚང་མའི་ནང་ལ་ལ་ཐི་ཝི་ཡའི་སྐད་ཡིག་གཅིག་པུ་བེད་སྤྱོད་གཏོང་རྒྱུ་དང་ཨུ་རུ་སུའི་སྐད་ཡིག་མེད་པ་བཟོ་རྒྱུ་རེད་འདུག། དགེ་རྒན་ཚོས་ཟེར་ན་སྲིད་ཇུས་གསར་པ་དེ་ལ་བརྟེན་ནས་ཨུ་རུ་སུའི་སྐད་རང་གི་ཕ་སྐད་ཡིན་མཁན་གྱི་སློབ་ཕྲུག་ཚོ་དང་སྐད་ཡིག་གཉིས་ལྡན་གྱི་སློབ་གྲྭར་སྐྱོད་མཁན་ཚོ་ལ་དཀའ་ངལ་འཕྲད་རྒྱུ་ཡིན་པ་རེད། Что такое билингвальная система? Когда в སྐད་ཡིག་གཉིས་ལྡན་གྱི་ལམ་ལུགས་ག་རེ་རེད་ཟེར་ན་སློབ་གྲྭའི་ནང་ལ་སྐད་ཡིག་གཉིས་བེད་སྤྱོད་བཏང་པ་ལ་ཟེར་གྱི་ཡོད་རེད། སོ་སོའི་ཕ་སྐད་ནི་ཁ་ཤས་ལ་ཨུ་རུ་སུའི་སྐད་རེད། ཁ་ཤས་ལ་ཕོ་ལི་ཤི་སྐད་རེད། ང་ཚོར་ཡུ་ཀེ་རེན་འགྲོ་ལུགས་ཀྱི་སློབ་གྲྭ་ཡོད། དེའི་ནང་ལ་སློབ་ཕྲུག་ཚོས་སྐད་ཡིག་གཉིས་སྦྱོང་དུས་སྐད་ཡིག་གཉིས་ཤེས་མཁན་ཞིག་ལ་འཚར་ལོངས་ཡོང་གི་ཡོད་རེད། Могли свободно общаться на латышском языке. ད་དུང་ལ་ཐི་ཝི་ཡ་ནང་ལ་ཨུ་རུ་སུའི་རོལ་དབྱངས་རྩོམ་མཁན་དང་སྒྱུ་རྩལ་བརྩམས་ཆོས། སྒྱུ་རྩལ་པ་རྣམས་ལ་གདེང་འཇོག་བྱེད་ཕྱོགས་སྐོར་བགྲོ་གླེང་ཆེན་པོ་འགྲོ་བཞིན་ཡོད་པ་དང་། དཔེར་ན་ལ་ཐི་ཝི་ཡའི་རྒྱལ་ཡོངས་འཁྲབ་སྟོན་ཁང་གིས་ཆེ་ཁོབ་སི་ཀི་ཡིས་བརྩམས་པའི་རོལ་དབྱངས་འདི་ལྟ་བུ་མུ་མཐུད་དུ་བཏང་བར་སྐྱོན་བརྗོད་ཕོག་འདུག། ལ་ཐི་ཝི་ཡའི་རྒྱལ་ས་རི་ག་ནས་རི་ཁཱ་ཏོ་མ་ཁི་ན་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།